ལ་འཚམས་འདྲི་ཞུ། ང་གསར་འགྱུར་ནུས་པ་དོན་གྲུབ་ཡིན། དེ་རིང་ནི་སྤྱི་ལོ་2025གི་སྤྱི་ཟླ་11པའི་ཚེས་7གཟའ་པ་སངས་རེད། ཐེངས་འདིའི་ང་ཚོ་གསར་འགྱུར་ལེ་ཚན་ནང་ལ་ཡང་ཉེ་ཆར་ད་ཉི་ཧོང་གི་ནང་ལ་དོམ་གྱི་གནོད་འཚེ་གྱི་རྐྱེན་པས་རྒྱལ་ཁབ་དང་མི་མང་ལ་དཀའ་ངལ་ཆེན་པོ་ཞིག་བཟོ་བཞིན་ཡོད་པ་དང་། དེའི་ཐད་ཉི་ཧོང་གཞུང་གིས་ས་གནས་སུ་དམག་མི་འགྲེམས་འཇོག་གིས་མི་མང་སྲུང་སྐྱོབ་བྱེད་བཞིན་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་ཅི་ཐོན་བྱས་པ་ཕྱི་ཟླ་རིམ་པས་གཟིགས་རོགས་གནང་། ད་ལྟ་ང་ཚོ་བརྒྱུད་ལམ་ཁག་ལ་འགྲོ་རྒྱུ་ཆེ་བའི་གནས་ཚུལ་གཅིག་ནི། ཉི་ཧོང་གི་ནང་ལ་ཡང་དོམ་གྱི་གནོད་འཚེ་གི་རྐྱེན་པས་གཞུང་དང་མི་མང་ལ་དཀའ་ངལ་ཆེན་པོ་ཅིག་འཕྲད་བཞིན་ཡོད་པ་རེད། དེ་ཡང་ལོ་འདིའི་སྤྱི་ཟླ་4པ་ནས་བཟུང་བྱས་ནས་ཉི་ཧོང་གི་དབུས་ཀྱི་ས་གནས་དང་དེ་བཞིན་གྱི་བྱང་ཁུལ་གྱི་ས་ཁུལ་ཁག་ཅིག་ནས་ཡང་དོམ་གྱི་གནོད་འཚེ་གི་རྐྱེན་པས་ཀྱི་མི་100ཙམ་ལ་ཡང་རྨས་སྐྱོན་དང་དེ་བཞིན་མ་མཐའ་ཡང་མི་12ཡང་འདས་རྐྱེན་འདས་སུ་ཕྱིན་ཡོད་པའི་གནས་ཚུལ་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་ཡང་ད་ས་གནས་མི་མང་རྣམས་ཧ་ཅང་གི་ད་འཇིགས་སྐྲག་ཅིག་ངང་དུ་ནང་དུ་གནས་ཡོད་པ་མ་ཟད། དེ་བཞིན་གྱི་དོམ་ཡིན་པས་ན་ད་ས་གནས་གང་སར་ཀྱི་རང་དགར་ད་འགྲོ་སྐྱོད་བྱེད་ཀྱི་ཡོད་པའི་གནས་ཚུལ་ཆགས་བསྡད་ཀྱི་འདུག་ད་རིང་གི་དཀའ་ངལ་དེ་ནི་གཙོ་བོ་ཡིན་པས་ན་ད་ས་གནས་ཀྱི་གནམ་གཤིས་ལ་འགྱུར་ལྡོག་ཆེན་པོ་ཅིག་འགྲོ་གི་ཡོད་པའི་རྐྱེན་གྱིས་ཡིན་པ་དང་། ཅིག་དེ་མཚུངས་སུ་ད་ཅིག་ཤིང་ནགས་དང་རི་རྒྱུད་ཁག་ཏུ་ཡང་དོམ་གྱི་ཁ་ལག་ཏུ་ཉུང་རུ་འགྲོ་གི་ཡོད་པའི་རྐྱེན་གྱིས་གནས་ཚུལ་དེ་ཐོན་གྱི་ཡོད་པ་ཨ་ནི་མཁས་པ་ཚོས་བརྗོད་ཡོད་པ་རེད། ད་ད་ལྟའི་གི་ཆ་ལ་ད་གཞུང་གི་ངོས་ནས་ཡིན་པས་ན་ས་གནས་སུ་དམག་མི་འགྲེམས་འཇོག་བྱས་ཏེ་ད་ཅིག་དོམ་འཛིན་ཐབས་ཀྱི་ལས་འགུལ་སྤེལ་བ་མ་ཟད། དེ་བཞིན་གྱི་ད་ཅིག་སྔོན་ཐོན་གྱི་འཕྲུལ་ཆས་དང་པར་ཆས་སོགས་བེད་སྤྱོད་བཏང་སྟེ་ཡང་དོམ་གྱི་འགྲོ་སྐྱོད་ཀྱི་ཐད་ལ་ལྟ་ཞིབ་ནན་པོ་བྱ་ར་བྱེད་བཞིན་ཡོད་པ་རེད། དེ་མཚུངས་སུ་ད་ས་གནས་འགའ་ཤས་ནས་ཡིན་པས་ན་ཧ་ཅང་གི་ཚབས་ཆེ་བའི་གནས་ཚུལ་ཡོད་པའི་ཡིན་པའི་རྐྱེན་གྱིས་ས་གནས་འགའ་ཤས་ན་ཛ་དྲག་གི་གནས་ཚུལ་སྤེལ་མུས་ཡིན་པ་དང་། དཔེ་མཚོན་པས་ན་ད་ས་གནས་སུ་ཅིག་ད་ཅིག་དེབ་སྐྱེལ་ཡོད་པའི་རྔོན་པ་འཚོལ་བསྡུ་བྱས་རེད། དེ་བཞིན་གྱི་མཚོན་ཆ་མེ་མདའ་བཀག་སྡོམ་གྱི་ཐད་ལ་ཡིན་པས་ན་ད་དམ་དྲག་ཡང་རུ་བཏང་བྱས་ནས་ཛ་དྲག་གི་གནས་ཚུལ་ཐོན་སྐབས་སུ་སྐྱོབ་ཐབས་ཀྱི་ལས་འགུལ་ཡང་སྤེལ་མུས་ཡིན་པ་མ་ཟད། དེ་བཞིན་གྱི་ད་ཅིག་ས་གནས་སུ་མི་མང་ལ་ཡིན་པས་ན་གཅིག་མཚུངས་ཀྱི་ད་ཅིག་ས་རུབ་ཚར་བའི་རྗེས་ལ་ནང་དུ་སྡོད་དགོས་རྒྱུ་དང་། དེ་བཞིན་ཕྱི་ལོགས་སུ་འགྲོ་བའི་སྐབས་སུ་ཡིན་པས་ན་རོགས་པ་དང་མཉམ་དུ་ཚོགས་པ་བྱས་ནས་སྐད་བརྒྱབ་ནས་འགྲོ་དགོས་རྒྱུ་གི་ལམ་སྟོན་བྱེད་པ་སོགས་འགྲོ་སྐྱོད་ཀྱི་ཐད་ལ་ལམ་སྟོན་དང་། དེ་བཞིན་ཉེན་བརྡ་ཡིན་ན་རྒྱལ་ཡོངས་སུ་བཏང་ཡོད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་མཚུངས་སུ་ད་ད་ལྟའི་གི་འཕྲལ་དུ་སེལ་རྒྱུ་གི་དཀའ་ངལ་དེ་དག་ལ་འཕྲལ་དུ་སེལ་རྒྱུ་གི་བྱ་འགུལ་དེ་དག་ཙམ་མ་ཟད། ད་ཕུགས་རྒྱང་རིང་པོའི་གི་དམིགས་ཡུལ་ལ་བསམ་བཏང་བྱས་ནས་ད་ལྟའི་གི་ཆ་ལ་ཡང་ས་གནས་ཀྱི་ནང་ལ་ཡང་ས་གནས་ཀྱི་ད་གནམ་གཤིས་ལ་ཡང་གནམ་གཤིས་དང་དེ་བཞིན་གྱི་ཁོར་ཡུག་ལ་ཡང་དམིགས་བཀར་གྱི་ཞིབ་འཇུག་བྱས་ཏེ། དེ་བསྟུན་གྱི་ད་ཤིང་ནགས་དང་དེ་བཞིན་གྱི་རི་རྒྱུད་ཁག་ཏུ་ལ་ཨོག་དང་བི་ཆི་གི་ད་ཤིང་ནགས་འདེབས་འཛུགས་བྱས་ཏེ། དོམ་གྱི་ཟ་རྒྱུ་གི་ཁ་ལག་གཙོ་ཨ་ཁོརན་དང་དེ་བཞིན་གྱི་ནཊ་གི་རིགས། ཤིང་ཏོག་དང་ད་ཚི་གུ་གི་རིགས་དེ་འདྲས་ཀྱི་ད་སྐྱེ་འཕེལ་ཡོང་རྒྱུ་གི་དོན་ལ་ཤུགས་སྣོན་བྱེད་བཞིན་ཡོད་པ་རེད་འདུག་རྣམ་པ་ཚོ། ང་ཚོའི་འཛམ་གླིང་རྒྱལ་སྤྱི་དང་དེ་བཞིན་གྱི་རྒྱལ་ནང་གི་འཕོ་འགྱུར་གལ་ཆེན་ཁག་ལ་ང་ཚོ་མཉམ་གཅིག་ཏུ་མཉམ་སྤྱོད་བྱེད་སྲིད་པའི་ལེ་ཚན་འདི་ད་རིང་འདི་ཙམ་མཇུག་སྒྲིལ་སོང་། ང་ཚོ་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་གནང་།